བོད་དོན་ལས་འགུལ་བ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་རྒྱ་གར་རྒྱལ་ཡོངས་ལ་ཡང་སྐོར་སྐྱོད་གནང་ནས་གཞི་རིམ་དང་མཐོ་རིམ་སློབ་གྲྭ་སོགས་ལ་ཡང་བོད་དོན་སྐོར་ལ་ཡང་གཏམ་བཤད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། ད་རིང་གི་བརྗོད་གཞི་གཉིས་པ་ལ་ཡང་ལས་འགུལ་དེའི་ཉམས་མྱོང་དང་དགེ་མཚན། མ་འོངས་པར་ལས་འགུལ་ལ་ཡང་ནུས་ཤུགས་ཆེ་རུ་གཏོང་རྒྱུ་སོགས་ཀྱི་འཆར་གཞི་གང་ཡོད་སྐོར་ལ་ཡང་གླེང་མོལ་ཞུ་ཡས་ཡིན། བསྟན་འཛིན་བརྩོན་འགྲུས་ལགས་ཨ་ནི་བཞུགས་སྒར་རྡ་རམ་ས་ལ་ནས་ང་ཚོའི་ཐད་གཏོང་ཁང་ནས་མཉམ་ཞུགས་གནང་གི་ཡོད། བསྟན་འཛིན་བརྩོན་འགྲུས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ལགས། ད་གོང་དུ་ངས་ངོ་སྤྲོད་ཞུས་པ་ནང་བཞིན་ཁྱེད་རང་འདས་པའི་ད་ཕལ་ཆེར་ལོ་གཅིག་གཉིས་ནང་ལ་ཡང་རྒྱ་གར་རྒྱལ་ཡོངས་ལ་ཡང་འདུག་བྱས་ད་ཅིག་ཁྱེད་རང་སྐུ་རྐྱང་བྱས་ནས་གང་ལྟར་སྐོར་སྐྱོད་གནང་ཨ་ནི་གཏམ་བཤད་ཀྱི་ལས་འགུལ་ཅིག་སྤེལ་བ་རེད། ཐོག་མར་དེ་ལ་ཡང་དང་པོ་དེ་དེ་འདྲའི་ལས་འགུལ་ཅིག་སྤེལ་ཡས་ཀྱི་བསམ་བློ་རོབ་ཅིག་ག་འདྲས་བྱུང་བ་རེད། དེ་གནང་དགོས་ཡས་ཀྱི་གནད་འགག་ར་ཅིག་ག་རེ་གཟིགས་སོང་། ལགས་འོང་། ད་འདིའི་ལས་འགུལ་འདི་བྱས་ནས་ད་ཕལ་ཆེར་ལོ་བཅུ་གྲངས་འགྲོ་གི་ཡོད། ལོ་11་12་འགྲོ་གི་ཡོད། འདི་ད་སོ་སོ་རྒྱ་གར་ལ་སྐྱེས་འཚར་ལོངས་བྱས། རྒྱ་གར་གྲོགས་པོ་མང་པོ་ཅིག་ད་རྒྱ་གར་རྒྱལ་ཡོངས་ལ་ཡ་གྲོགས་པོ་མང་པོ་ཅིག་འདི་ཞིག་འགྲིག་ཡོང་དུས་མང་ཆེ་ཅིག་གིས་སྤྱིར་བཏང་བོད་ལབ་པ་ཡིན་ན་འདི་སྐོར་ལ་མ་ཤེས་པ། ཨ་ནི་བོད་སྐོར་ལ་མ་ཤེས་པ་མ་ཚད་སྤྱིར་བཏང་རྒྱ་གར་རྒྱལ་ཁབ་སྐོར་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་ཨ་ནི་མངའ་སྡེ་སྐོར་29་ཡོད་དེ་ངས་འདི་འདྲ་ཡིན་པ་སོང་ཙང་ནང་ཁུལ་མ་ཤེས་པ་མང་པོ་ཡོད་རེད། ཨ་ནི་ལྷག་པར་དུ་ད་རྒྱལ་བ་རིན་པོ་ཆེའི་མཚན་སྙན་གྲགས་ཆེན་པོ་རེད། འདི་འདྲའི་སྐོར་ལ་གོ་ཡོད་པ་ཡིན་ནའི་ད་དུང་ཡང་འགའ་ཤས་རྒྱལ་བ་རིན་པོ་ཆེ་རང་དེ་རྒྱ་གར་ལ་ཡ་སྐྱབས་བཅོལ་བྱས་བྱས་བསྡད་པ་དང་ང་ཚོ་བོད་པ་འབུམ་གཅིག་ཙམ་ཅིག་རྒྱ་གར་ལ་ཡོད་པ་ད་དུང་ཡིན་ནའི་མ་ཤེས་མཁན་དཔེ་མང་པོ་རེད། བྱས་ཙང་ད་ཨང་དང་པོ་གོ་རྟོགས་སྤེལ་ཡ་དེ་ཞེ་པོ་ཅིག་གི་གལ་ཆེན་པོ་འདུག་བསམ་བསམ་གཅིག་དང་། ཡིན་པ་ཡིན་ནའི་ད་ང་ཚོ་ད་ལྟ་བར་དུ་ལས་འགུལ་ད་ལོ་50་ང་གྲངས་ད་60་མན་ཙམ་ཅིག་ལས་འགུལ་བྱས་བསྡད་དེ་ཡིན་ནའི་ཁ་ཕྱོགས་མང་ཆེ་ཅིག་ནུབ་ཕྱོགས་ལ་ཡ་བལྟས་བྱས་དབྱིན་ཇིའི་ནང་ལ་ཡ་ཁྱབ་བསྒྲགས་འདྲ་ཅིག་མ་གཏོགས་ཅིག་གཞན་པ་རྒྱ་གར་ནང་གི་ད་སྐད་དེ་སྣ་མང་པོ་རེད། འདིའི་ནང་ལ་ཡ་ང་ཚོའི་དྲིལ་བསྒྲགས་ཀྱི་ཡིག་ཆ་རེད། གློག་བརྙན་རེད། པར་འགྲེམས་སྟོན་རེད། འདི་ད་དུང་ཡིན་ནའི་ཉུང་དྲགས་པ་ཅིག་དང་རྒྱ་གར་ནང་ལ་གསལ་པོ་མ་ཆགས་པ་དཔེ་གི་དེ་འདྲས་ཀྱི་ད་ཚོར་སྣང་ཅིག་ཡོང་བསྡད་ཀྱི་ཡོད། བྱས་ཙང་ད་རྒྱ་གར་ནང་ལ་གང་མང་མང་ཨ་ནི་ཕྱིན་བྱས་བོད་དོན་དྲིལ་བསྒྲགས་བྱེད་དགོས་དེ་ཞེ་པོ་ཅིག་གི་གལ་ཆེན་པོ་མཐོང་གི་འདུག་ལགས། ལགས་སེ། དེ་ནས་དཔེར་ན་ད་འདས་པའི་ལོ་གཅིག་གཉིས་ནང་ལ་ཡ་དཔེར་ན་བསྟན་འཛིན་ལགས་ཁྱེད་རང་ཅིག་རྒྱ་གར་གྱི་མངའ་སྡེ་ད་ཤར་དང་ལྷོ་ནུབ་གང་ས་ལ་འདུག་བྱས་ཕེབས་ནས་གཏམ་བཤད་གནང་ཡོད་རེད། ཁྱེད་རང་གིས་དེ་འདས་པའི་ལོ་ད་གཅིག་གཉིས་ནང་གི་གཏམ་བཤད་འདི་གའི་འདི་གནང་ག་ཕེབས་ས་འདི་ཕལ་ཆེར་མཐོ་རིམ་སློབ་གྲྭ་དང་ད་ག་ནང་བཞིན་གཞི་རིམ་སློབ་གྲྭའི་གི་སློབ་ཕྲུག་ཚོ་ལ་གཙོ་བོ་དམིགས་ནས་ཕལ་ཆེར་གཏམ་བཤད་གནང་ག་ཕེབས་པ་ཡོད། འདི་གདམ་གནང་ཡས་འདི་ཁྱེད་རང་དམིགས་བསལ་གྱི་དགོས་པ་ཅིག་ག་རེ་གཟིགས་སོང་། ལགས། ད་ང་ཚོ་ད་བོད་པའི་གནས་ཚུལ་དྲིལ་བསྒྲགས་བྱེད་ཡ། ད་ང་རའི་བསམ་ཚུལ་ལ་ད་བོད་དོན་དྲིལ་བསྒྲགས་བྱེད་ཡ་གི་ལས་ཀ་གལ་ཆེ་ཤོས་ཅིག་ཨ་ནི་ཤུགས་ཆེ་ཤོས་ཅིག་རྒྱ་གར་ནང་ལ་ཡ་བོད་པའི་སོ་ཊར་བཙོང་མཁན་ཁོང་ཚོས་བྱེད་ཀྱི་འདུག་བསམ་བསམ་འདི་འདྲ་ཅིག་ཡོང་བསྡད་ཀྱི་འདུག་ར། ཨ་ནི་ཁོང་ཚོ་ད་སོ་ཊར་བཙོང་པའི་སྐབས་ལ་ཡ་ཟླ་བ་གསུམ་བཞི་ཅིག་རེད། རྒྱ་གར་རྒྱལ་ཡོངས་ལ་ཁྱབ་ཀྱི་ཡོད་རེད། ཨ་ནི་སོ་ཊར་བཙོང་པའི་མཉམ་དུ་ང་ཚོ་བོད་པ་ཡིན། ང་ཚོ་བཙན་བྱོལ་ལ་ཡོད་རེད། ང་ཚོ་སོ་སོའི་རྒྱལ་ཁབ་ད་རྒྱ་མིས་བཙན་འཛུལ་བྱས་རེད་ཟེར་བྱས་འདི་ཡང་སེ་ལབ་བསྡད་ཀྱི་ཡོད་རེད། འདི་གཅིག་གལ་ཆེན་པོ་རེད་ཤག་འདི་མ་ཡིན་པའི་ད་ལས་འགུལ་སྤེལ་མཁན་ད་བོད་གཞུང་ནས་བརྩིས་པའི་ཨ་ནི་ཡང་ད་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ད་གཞོན་ལྷན་ཚོགས་རེད། བོད་སློབ་ཕྲུག་རང་བཙན་ཚོགས་པ་རེད། བུད་མེད་ལྷན་ཚོགས་རེད། མང་པོ་བྱེད་ཀྱི་ཡོད་རེད། ཡིན་ནའི་ངས་ག་རེ་མཐོང་གི་འདུག་ཟེར་ན་ད་ང་ཚོ་ནུས་པ་ཆུང་ཆུང་རེད། ཡིན་པ་ཡིན་ན་ད་དུས་ཚོད་མྱུར་པོ་ཅིག་ལ་ཡ་གང་མང་མང་ཁྱབ་ཐུབ་པའི་གི་འབད་བརྩོན་བྱེད་དགོས་རེད། ཨ་ནི་གྲོང་གསེབ་གྲོང་གསེབ་ཕྱིན་པ་ཡིན་ནའི་ཅིག་ད་ང་ཚོ་ནུས་པ་ཁ་འཐོར་བསྡད་འདྲ་བོ་ཅིག་འདི་འདྲ་མཐོང་གི་འདུག་བྱས་ཙང་ད་ཅིག་གི་འཆར་གཞི་འདྲ་བོ་ཅིག་བྱས་བྱས་ཇུས་རེ་བསྟན་པ་ཡིན་ན། སློབ་གྲྭ་དང་མཐོ་རིམ་སློབ་གྲྭར་ཕྱིན་པ་ཡིན་ན། སློབ་ཕྲུག་དེ་ཚོ་མ་འོངས་པ་ལོ་5་10འི་ནང་ལོགས་ལ་རྒྱ་གར་གྱི་འགོ་བྱེད་རྒྱ་གར་ནང་ལ་ཡ་བསམ་བློ་བཏང་མཁན་འཆར་གཞི་བཀོད་མཁན་འདི་འདྲས་བྱེད་ཀྱི་ཡོད་པ་སོང་ཙང་ད་ཁོང་ཚོའི་ནང་ལ་ཡ་འགྲོ་ཐུབ་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་གཉིས་ནས་སོ་སོ་རྩོམ་འབྲི་གི་ཡོད་པ་སོང་ཙང་ང་རའི་གི་ནུས་པ་འདྲ་བོ་ཅིག་ལ་ག་རེ་འདུག་ཟེར་ན་ད་རྩོམ་འབྲི་གི་ཡོད་པ་སོང་ཙང་ཨ་ནི་ཤེས་ཡོན་དང་འབྲེལ་བ་བྱས་ནས་ཨ་ནི་མཐོ་རིམ་སློབ་གྲྭ་དང་སློབ་གྲྭ་ཁག་མང་པོ་ཅིག་ལ་ཡ་ཅིག་ད་རྩོམ་རིག་དང་འབྲེལ་བ་ཡོད་པའི་སྐད་ཆ་བཤད་ག་འགྲོ་ཡ་དང་ཁོང་ཚོ་ཡིན་པ་ཡིན་ན་ཡང་ཅིག་རྩོམ་པ་པོ་བྱས་ནས་ཡང་མགྲོན་འབོད་བྱེད་ཡ་དེ་འདྲའི་ཡོང་བསྡད་ཀྱི་འདུག་བྱས་ཙང་གཅིག་ནས་གཅིག་མཐུད་གཉིས་མཐུད་བྱས་བྱས་ངོ་ཤེས་ཀྱི་ཤེས་ཀྱི་བྱས་བྱས་མཐོ་རིམ་སློབ་གྲྭ་རྒྱ་གར་སློབ་གྲྭ་གཙུག་ལག་སློབ་གཉེར་ཁང་མང་པོ་ཅིག་ལ་ཡ་དེ་འདྲའི་འགྲོ་ཐུབ་ཀྱི་འདུག་དེ་འདྲ་བྱས་ནས་ད་སྐོར་ར་ཞེ་པོ་ཅིག་གི་ད་ལྟ་བར་དུ་མང་པོ་ཞེ་པོ་ཅིག་གི་འདུག་སེ་བྱས་ཐེབས་སོང་། བྱས་ཙང་འདི་ད་ལྟ་ཁོ་ཚོ་ནས་ཁྱེད་རང་དཔེར་ན་ཅིག་རྩོམ་པ་པོ་ཅིག་ངོ་བོ་བྱས་ནས་ད་དཔེར་ན་མཐོ་རིམ་སློབ་གྲྭ་སློབ་གྲྭ་ཚོ་ཕེབས་པ་ཡིན་གསུང་གི་འདུག་ཅིག་ལས་འགུལ་བའི་ངོ་བོ་བྱས་ནས་ཕེབས་པ་དང་རྩོམ་པ་པོ་བྱས་ནས་ངོ་བོའི་ཐོག་ནས་ཕེབས་པ་བྱས་པ་ཡིན་ན། རྩོམ་པ་པོའི་ངོ་བོའི་ཐོག་ནས་ཕེབས་པ་ཡིན་ན་ལས་འགུལ་སྤེལ་དང་ཅིག་ཕར་ཕེབས་ཏེ་སྟབས་བདེ་རུ་ཅིག་གཟིགས་ནས་འདུག་སེ་ཕེབས་པ་ཡིན་ན་ག་འདྲས་ན། རེད། ད་ད་ལྟ་ང་ད་ལྟ་རྒྱ་གར་མཐོ་རིམ་སློབ་གྲྭ་ཁག་མང་པོ་ཅིག་ལ་ཡ་འགྲོ་ཐུབ་ཡ་དེ་རྩོམ་པ་པོ་ངོ་བོ་བྱས་ནས་སྐད་བཏང་གི་ཡོད་རེད། ཨ་ནི་རྩོམ་པ་པོ་ངོ་བོ་བྱས་ནས་ཕྱིན་པ་ཡིན་ན་སོ་སོ་རྩོམ་བྲིས་ཀྱི་ཡོད་རེད། རྩོམ་བྲིས་པ་འདི་རྩོམ་ཀློག་ཡ། ཨ་ནི་རྩོམ་བྲིས་སྟངས་སྐོར་ལ་སྐད་ཆ་བཤད་ཡ། ཨ་ནི་རྩོམ་གྱི་ཡོང་ཁུངས་འདི་ད་སོ་སོ་བོད་པ་སྐྱབས་བཅོལ་ཅིག་ཡིན་པ་སོང་ཙང་། ཨ་ནི་སྐྱབས་བཅོལ་བོད་པའི་བསམ་བློ་འདི་ག་འདྲས་ཡོད་རེད། སྐྱབས་བཅོལ་བོད་པའི་བསམ་བློ་འདི་རྩོམ་ནང་ལ་ཚུར་ག་འདྲས་བསྒྱུར་ཐུབ་ཀྱི་ཡོད་རེད། སྒེར་མི་ཚེ་ནང་ལོགས་ལ་ཡ་ད་ཉམས་མྱོང་ད་ཉི་མ་ཉི་མ་ཉམས་མྱོང་མ་འདྲ་མ་འདྲ་མ་འདྲ་ཡོང་གི་ཡོད་རེད། འདི་རྩོམ་གྱི་ངོ་བོ་ལ་ཚུར་ག་འདྲས་བསྒྱུར་གྱི་ཡོད་རེད། འདི་འདྲས་བྱས་བྱས་བཤད་པ་ཡིན་ན། གཙུག་ལག་སློབ་གཉེར་ཁང་མཐོ་རིམ་སློབ་གྲྭ་ག་འདྲས་ཡིན་པ་ཡིན་ནའི། ཁོང་ཚོའི་ནང་ལ་ཡ་རྩོམ་འབྲི་མཁན་ད་གཞོན་སྐྱེས་མང་པོ་ཅིག་རྩོམ་འབྲི་འདོད་ཡོད་དེ་ངས་གཞོན་སྐྱེས་མང་པོ་ཅིག་འཚར་ལོངས་བྱེད་དགོས་སོང་ཙང་། ཁོང་ཚོ་རང་བཞིན་གྱིས་ཕན་ཐོགས་ཀྱི་འདུག་བྱས་བྱས། ཨ་ནི་མགྲོན་འབོད་མང་པོ་ཞེ་པོ་ཅིག་གིས་ཡོང་བསྡད་ཀྱི་འདུག་ད་ད་ལྟ་རྒྱ་གར་རྒྱལ་ཡོངས་ལ་ཡ་མཐོ་རིམ་སློབ་གྲྭ་ཁང་མང་པོ་ཅིག་གིས་མགྲོན་འབོད་ཡོང་འདུག་མགྲོན་འབོད་ཡོང་པ་ཡིན་ན་ཨ་ནི་ལམ་གྲོན་ཁོང་ཚོས་སྤྲད་ཀྱི་རེད། ཨ་ནི་སྐད་ཆ་བཤད་བཤད་པ་མ་ཚད་ད་མཚམས་རེ་ཡང་ཟབ་སྦྱོང་འདི་འདྲ་སྤྲད་ཡ་འདི་འདྲ་ཡོང་གི་འདུག་རྩོམ་རིག་རྩོམ་བྲིས་ཡ་གི་ཟབ་སྦྱོང་ཉི་མ་གཅིག་ཉི་མ་གཅིག་ཆ་ཚང་། མཚམས་རེ་ཉི་མ་ལྔ་ཙམ་ཅིག་གི་ཡང་གཙུག་ལག་སློབ་གཉེར་ཁང་གཅིག་རང་ལ་ཡ་ཉི་མ་ལྔ་ཙམ་ཅིག་གི་ཟབ་སྦྱོང་སྤྲད་ཡ་འདི་འདྲ་ཡོང་གི་འདུག་བྱས་ཙང་འདིའི་ནང་ལོགས་ལ་བོད་དོན་དྲིལ་བསྒྲགས་ཡོང་གི་འདུག་རྩོམ་བྲིས་སྟངས་ཀྱི་ཟབ་སྦྱོང་སྤྲད་ཡ་འདི་འདྲ་ཡོང་གི་འདུག་བྱས་ཙང་འདི་འདི་ག་ལ་འགྲོ་སོང་ཁོང་ཚོས་བཏང་དགོས་ཀྱི་སོང་ཙང་། ཨ་ནི་ཅིག་ཆ་ཚང་ང་ཅིག་གི་དོན་དག་འགྲུབ་ཀྱི་འདུག་ལགས། བྱས་ཙང་ནི་དཔེར་ན་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཁྱེད་རང་ནང་བཞིན་གྱི་རྩོམ་པ་པོ་མང་པོ་ཡོད་རེད། ཁྱེད་རང་གི་ཉམས་མྱོང་འདི་ལ་ཡ་གཞིགས་པ་ཡིན་ན། ད་རྩོམ་པ་པོ་གཞན་དག་ཚོས་ཁྱེད་རང་ནང་བཞིན་བྱས་ནས་གལ་སྲིད་ངོ་བོ་དེ་འདྲའི་ཅིག་ཐོག་ནས་ཕེབས་ཐུབ་པ་ཡིན་ན། མ་འོངས་པ་ལ་ཡ་ད་ཅིག་རྒྱ་གར་ནང་ལ་ཡ་བོད་དོན་དྲིལ་བསྒྲགས་དང་སློབ་གསོའི་ལས་འགུལ་འདི་ལ་ཡ་གཅིག་བྱས་ན་ང་ཚོ་ཅིག་འདས་པའི་ལོ་50་གྲངས་ནང་ལ་ད་ཁྲོམ་ལ་སྐད་འབོད་རྒྱག་ཡས་དང་ཞུ་གཏུག་བྱེད་ཡས་དེ་འདྲའི་ལས་འགུལ་སྤེལ་བསྡད་པ་རེད། དེ་ལ་གཅིག་བྱས་ན་འདི་ནུས་པ་ཆེ་ཡོད་པ་ཅིག་ཁྱེད་རང་ཉམས་མྱོང་ཐོག་ནས་གཟིགས་སོང་ངས། ཨ་ནི་གཞན་དག་ཁོང་ཚོ་རྩོམ་པ་པོ་གཞན་དག་ཚོར་ཁྱེད་རང་ངོས་ནས་འབོད་སྐུལ་ག་རེ་གནང་ཡོད། རང་ད་རྩོམ་པ་པོ་སྣ་མ་འདྲ་མང་པོ་རེད། ཕྱག་ལས་གནང་སྟངས་མ་འདྲ་མ་འདྲ་རེད། ལྷག་པར་དུ་འགའ་ཤས་ནི་ད་རྩོམ་སྒྱུར་དཔེ་ཡག་པོ་ཡོད་རེད། དཔེ་བྱས་ན་བུ་ཆུང་འདི་བསོད་ནམས་ཆ་བཞག་པ་ཡིན་ན་རྩོམ་སྒྱུར་དཔེ་ཡག་པོ་རེད། ང་རྩོམ་སྒྱུར་འདི་ཡོང་གི་མེད། བོད་ཡིག་ཨིན་ཇི་ཨིན་ཇི་བོད་ཡིག་བྱས་བྱས་རྩོམ་སྒྱུར་བྱེད་ཡ། ཨ་ནི་རྩོམ་ཕྱོགས་སྒྲིག་བྱེད་ཡ། འདིའི་སྐོར་རྩོམ་སྐོར་ལ་གཏམ་གླེང་བྱེད་ཡ། བུ་ཆུང་ལ་དཔེ་ཡག་པོ་བྱེད་ཐུབ་ཀྱི་ཡོད་རེད། ང་འདི་འདྲས་བྱེད་ཐུབ་ཀྱི་མེད། དེ་ང་རས་བྱེད་ཐུབ་ཡས་དེ་ག་རེ་ཟེར་ན། མཐོ་རིམ་སློབ་གྲྭ་ལ་ཕྱིན་བྱས་ད་ཅིག་གཏམ་བཤད་བྱེད་ཡ་དེ་འདྲས་མང་པོ་ཅིག་བྱེད་ཐུབ་ཀྱི་འདུག་ད་རྩོམ་པ་པོ་ཡིན་གཅིག་པོ་ཚད་ཀྱི་མ་རེད། ད་ལས་འགུལ་བྱེད་མཁན་མང་པོ་ཡིན་པ་ཡིན་ནའི་ཅིག་སོ་སོའི་འཇོན་ཚོད་སོ་སོའི་ནུས་པ་ག་བ་ཡག་ག་འདུག་ཨ་ནི་འདི་ཡས་ཡང་སོ་སོའི་གི་བསམ་བློའི་ཐོག་ནས་འདི་བྱས་པ་ཡིན་ན། འདི་འདྲས་ཀྱི་ཁྱབ་སྤེལ་ལས་ཀ་བྱས་པ་ཡིན་ན་འདི་ཕན་ཐོགས་འདུག་བསམ་ཡས་འདི་འདྲས། ཚོགས་པ་འགའ་ཞིག་གིས་ཡང་འདི་ནས་འགན་ལེན་འདི་འདྲས་ཡོད་རེད་བ། ང་རའི་བསམ་ཚུལ་ལ་ད་ཅིག་རྩོམ་པ་པོ་གཅིག་པུ་མ་ཡིན་པ་གཞས་བཏང་མཁན། རི་མོ་བྲིས་མཁན། གཞས་འཁྲབ་མཁན། གཏམ་བརྗོད་འཁྲབ་མཁན་རེད་བ། ཨ་ནི་ཁ་ལག་བཟོ་མཁན་རེད་བ། འདི་འདྲས་ཀྱི་ཐོག་ནས་རྒྱ་གར་རྒྱལ་ཡོངས་ལ་ཡ་ས་ཆ་ཁག་ད་སོ་སོའི་ལག་ཤེས་དང་ཤེས་ཡོན་འཇོན་ཚད་དང་འབྲེལ་བ་ཡོད་པའི་ཅིག་གི་ཕྱིན་པ་ཡིན་ན་རྒྱ་གར་ནང་ལོགས་དངོས་གནས་ཁོ་སྡིངས་ཆ་ཞེ་པོ་མང་པོ་རེད་ཤག་བྱས་ཙང་འདི་འདྲའི་ཡི་ཐོག་ནས་བོད་པའི་གི་ཁ་ལག་སྐོར་ལ་ངོ་སྤྲོད་བྱེད་ཀྱི་བྱས་བྱས་ཕྱིན་པ་ཡིན་ན་ག་བ་ཡིན་ནའི་གདན་འདྲེན་ཞུ་ཡ་དང་ཨ་ནི་སྡིངས་ཆ་རག་བསྡད་ཡ་འདི་འདྲས་རེད་འདུག་ན། ལྷག་པར་དུ་སྒྱུ་རྩལ་ཟེར་མཁན་དེ་དཔེ་ནུས་པ་ཆེན་པོ་རེད་བ། སྒྱུ་རྩལ་གྱི་ནང་ལ་ཡ་དེ་ཆབ་སྲིད་མེད་པ་སོང་ཙང་ཁོ་རང་རང་གི་སྒྱུ་རྩལ་རང་གི་ནུས་པ་འདི་བསྟན་པའི་ཡིད་འཕྲོག་ཡོང་ཡ། ལྷག་པར་དུ་ད་བོད་པའི་ཨ་ནི་རི་མོ་འདི་འདྲས་ཡོད་རེད། བོད་པའི་གཞས་འདི་འདྲས་ཡོད་རེད་བྱས་བྱས། ཉེ་ཆར་དཔེ་བྱས་ན་ངའི་གྲོགས་པོ་ད་ལྟ་ཀརྨ་སྲི་གཅོད་ཀྱིས་ལྡི་ལི་ལ་ཡ་རི་མོ་འགྲེམས་སྟོན་འདི་འདྲས་ཅིག་བྱས་རེད། ད་འདི་ནང་བཞིན་འདི་རྒྱ་གར་རྒྱལ་ཡོངས་ལ་འགྲོ་ཐུབ་ཡས་འདུག་ག་ཨ་ནི་རྒྱ་གར་རྒྱལ་ཡོངས་ལ་གྲོང་ཁྱེར་ཆེ་ཁག་ཆེ་ཁག་ཚང་མ་ནང་ལ་རི་མོ་འགྲེམས་སྟོན་བྱེད་ས་འདི་འདྲས་ཡོད་རེད། ཨ་ནི་རྩོམ་རིག་སྐོར་ལ་ཨ་ནི་གཞས་བཏང་ཡས་གཏམ་བརྗོད་འཁྲབ་ཡས་འདི་འདྲས་ལ་གོ་སྐབས་འདུག་ད་ང་རའི་བསམ་ཚུལ་ལ་ད་གང་ཅི་སྒྱུ་རྩལ་བ་དང་ཤེས་ཡོན་པ་ག་འདྲས་ཡིན་པ་ནི་སོ་སོའི་ནུས་པ་འདི་བཏོན་བྱས་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡ་ཅིག་གི་འདི་འདྲས་ཀྱི་ལས་རིམ་ནང་ལ་མཉམ་ཞུགས་བྱས་པ་ཡིན་ན་ཨ་ནི་སྒྱུ་རྩལ་ཡས་ཐོན། ནུས་པ་ཅིག་ཐོན། ཨ་ནི་བོད་དོན་དྲིལ་བསྒྲགས་ཡི་རང་བཞིན་སླེབས་བསྡད་ཡ་འདི་འདྲས་ཅིག་གི་ནུས་པ་གོ་སྐབས་འདུག་བསམ་གྱི་འདུག་ལགས། བྱས་ད་གིན་བསྟན་འཛིན་བརྩོན་འགྲུས་ལགས་འདི་ཅིག་གསུངས་སོང་བ། དཔེར་ན་ད་འདས་པའི་ལོ་50་འགའ་ནང་བོད་པའི་གི་ད་ཅིག་དྲིལ་བསྒྲགས་ལས་འགུལ་སྤེལ་ཡ་ལ་སོགས་པ་དེ་གི་ད་མང་ཆེ་ཅིག་དམིགས་བསལ་འདྲ་པོ་དེ་ནུབ་ཕྱོགས་ནང་ལ་སྤེལ་བ་རེད། ད་རྒྱ་གར་ནང་ལ་དེ་ཙམ་གྱི་ནུས་པ་ལྡན་པ་བྱུང་མ་སོང་དགོངས་པའི་གི་མྱོང་ཚོར་གཅིག་དང་ད་ནི་ལས་འགུལ་དེ་སྤེལ་སོང་སོང་། དཔེར་ན་ནུབ་ཕྱོགས་ནང་ལ་ཡ་དཔེར་ན་མང་ཚོགས་ལ་ཕར་ལས་འགུལ་སྤེལ་ན་མང་ཚོགས་ཀྱི་གནད་དོན་ཤེས་རྟོགས་བྱུང་བའི་གི་བརྒྱུད་ནས་འདིའི་གི་གཅིག་དཔེར་ན་མངའ་སྡེ་སོ་སོའི་གི་གྲོས་ཚོགས་འཐུས་མི་ཡིན་ནའི་རེད། གཞུང་འཛིན་མི་སྣ་རེད། དེ་ཚོ་ལ་ཞེ་པོ་བསྟུན་ནས་འདི་སྒང་ལ་ཡ་ཆབ་སྲིད་ཀྱི་ལས་འགུལ་སྤེལ་གྱི་གནད་འགག་ཅིག་དང་རྒྱབ་སྐྱོར་ཡོང་ཡས་ཀྱི་ཁྱད་པར་ཅིག་ཡོང་བསྡད་ཀྱི་ཡོད་རེད། རྒྱ་གར་ནང་ལ་ཡ་དེ་འདྲའི་གནས་སྟངས་ཅིག་ཡོད་པ་ཅིག་གཟིགས་འདུག་གས། གལ་སྲིད་མེད་པ་ཡིན་ན་རྒྱ་གར་ནང་དེ་མ་ཡོང་ཡས་ཀྱི་ཅིག་ཆབ་སྲིད་ཀྱི་ལམ་ལུགས་དཀའ་ངལ་ཅིག་རེད་པས། མང་ཚོགས་ཀྱི་གནས་ཚུལ་མ་ཤེས་པ་བྱས་ནས་ཨ་ནི་དེའི་རྐྱེན་གྱིས་ནུས་པ་མ་ལྡན་པ་ཅིག་རེད་འདུག་ ཀྱང་ད་རྒྱ་གར་ནང་ལ་ཡ་སྤྱི་བཏང་བསམ་བློ་ལ་ཡ་ད་གཞི་རིམ་མི་མང་ལབ་ན་ཅིག་ད་ཆབ་སྲིད་ནང་ལོགས་ལ་ཡ་ཞེ་དྲག་ཅིག་ནུས་པ་མེད་བསྡད་མཁན་འདྲ་བོ་ཅིག་དང་། རྒྱ་གར་ནང་ལ་ཡ་དེ་ཅིག་ད་ཆབ་སྲིད་པ་རེད་བ། ཨ་ནི་ས་གནས་གྲོས་ཚོགས་ཡང་ན་དབུས་གྲོས་ཚོགས་ཡང་ན་བློན་ཆེན་ཡིན་པ་ཡིན་ན་ད་དཔེ་ད་དཔོན་པོ་རུ་ཞེ་པོ་ཅིག་བྱས། ཨ་ནི་ཐག་གཅོད་ཧ་ལམ་ཆ་ཚང་ཁོ་རང་ཚོ་བྱེད་ཀྱི་ཡོད་ནང་བཞིན། མི་དཀྱུས་མ་ལབ་ན་ད་ས་གནས་གྲོས་ཚོགས་དང་ཨ་ནི་ག་རེ་དབུས་གྲོས་ཚོགས་ཚོགས་མི་ཡིན་པ་ཡིན་ནའི་ད་ཧ་ལམ་ཐུག་རེག་མེད་བསྡད་མཁན་གྱི་གནས་སྟངས་ཡིན་པ་འདྲ་བོ་ཅིག་ཡོད་རེད། ད་ཡིན་པ་ཡིན་ན་ད་ལྟ་ང་ཚོ་བོད་པའི་གནས་སྟངས་བརྩིས་པ་ཡིན་ན་རྒྱ་གར་གྱི་ཅིག་གི་གཞི་རྩའི་ལྟ་སྟངས་ལ་བོད་དེ་རྒྱ་མིའི་ཆ་ཤས་རེད་ཅེས་ལབ་ཀྱི་ཡོད་རེད་དེ། ཡང་བཙན་བྱོལ་བོད་གཞུང་དེ་ཚུགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཡ་ཆེ་མཐོང་འདི་འདྲ་གནང་གི་ཡོད་རེད། ཨ་ནི་འདི་མ་ཡིན་པའི་བོད་པ་འབུམ་གཅིག་ཙམ་ལ་ཡ་ད་ལྟ་བར་དུ་གསོ་སྐྱོང་དང་། ཨ་ནི་དམངས་གཙོའི་གོ་སྐབས་དང་ཐོབ་ཐང་རང་དབང་ཆ་ཚང་ཅིག་སྤྲད་བྱས་འདི་འདྲ་ཅིག་འགྲོ་ཡོང་དུས་བོད་པའི་འཐབ་རྩོད་ཁོ་རང་རྒྱ་གར་གྱིས་གསོ་སྐྱོང་བྱེད་པ་ནང་བཞིན་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཏན་ཏན་རྒྱ་གར་ལ་ཆབ་སྲིད་ཀྱི་དམིགས་ཡུལ་ངེས་ཅན་ཅིག་ཡོད་རེད། ལྷག་པར་དུ་ད་ད་ལྟའི་ང་རའི་ཉམས་མྱོང་ལ་ཡ་རྒྱ་གར་རྒྱལ་ཡོངས་ཕྱིན་པའི་སྐབས་ལ་སྔོན་མ་ལོ་འབྲོག་ལམ་ལ་ཡ། ཨ་ནི་བོད་དང་རྒྱ་གར་གྱི་ས་མཚམས་བར་ལ་ཡ་རྙོག་དྲ་བྱུང་སོང་ང་། ཨ་ནི་འབྲུག་གི་གནས་ཚུལ་འདི་འདྲའི་བྱུང་སོང་ང་། འདི་ཡིན་དུས་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡ་བསམ་བློ་ཅིག་ག་རེ་སླེབས་སོང་ན། རྒྱ་མི་ཟེར་མཁན་འདི་རྒྱ་གར་གྱི་དགྲ་རེད་ཤག་བསམ་ཡས་ཀྱི་བསམ་བློ་དེ་ཞེ་པོ་ཅིག་སླེབས་བསྡད་འདུག་བ། འདི་ཡིན་པ་སོང་ཙང་ད་ང་ཚོ་ག་རེ་བྱེད་དགོས་ཟེར་ན། ང་ཚོ་རྒྱ་མི་གིས་བཙན་འཛུལ་བྱས་ནས་ང་ཚོ་རང་བཙན་ཤོར་བསྡད་ཡོད་རེད། ང་ཚོ་བོད་རང་བཙན་འཐབ་རྩོད་བྱས་བྱས་བྱུང་པ་ཡིན་ན། བོད་རང་བཙན་བྱུང་པ་ཡིན་ན་རྒྱ་གར་ལ་ཡ་ཁེ་ཕན་ཞེ་པོ་ཅིག་ཡོང་གི་རེད། རྒྱ་མི་ཅིག་དང་ཨ་ནི་བོད་ནས་ཧི་མ་ལ་ཡ་རྒྱ་གར་གྱི་ཧི་མ་ལ་ཡའི་ས་མཚམས་ནས་ཀི་ལོ་མི་ཊར་1000་ཙམ་ཅིག་ཕར་ཤར་ཕྱོགས་ལ་ཕར་འགྲོ་གི་རེད་ཟེར་བྱས། འདི་འདྲ་ཅིག་གི་སྐད་ཆ་བཤད་ཡོང་དུས་རང་བཞིན་གྱིས་རྒྱ་གར་སུ་འདྲ་ཅིག་ཡིན་པ་ཡིན་ནའི་སེམས་པའི་ནང་ལ་ཨོ་འདི་ང་ཚོ་ཁེ་ཕན་རེད་ཤག་འདི་ལ་ཡ་ཏན་ཏན་ང་ཚོ་རྒྱབ་སྐྱོར་བྱེད་དགོས་ཡ་འདུག་བསམ་ཡས་ཀྱི་བསམ་བློ་འདི་རང་བཞིན་གྱིས་ཡོང་བསྡད་ཀྱི་རེད་ཤག་བྱས་ཙང་གོ་སྐབས་ཞེ་པོ་ཅིག་འདུག་བསམ་གྱི་འདུག་ཡིན་ནའི་བསྟན་འཛིན་ལགས་གོང་དུ་དཔེར་ན་རྩ་བའི་གོ་སྐབས་ཡོད་པ་གང་ཞིག་ལ་དཔེར་ན་རྒྱ་གར་ནང་ལ་ད་འདས་པའི་ལོ་55་གྲངས་ནང་ལ་སྤྱིར་བཏང་མི་ད་ལྟ་ཁྱེད་རང་གསུངས་ནས་བྱས་ནས་བོད་མིའི་སྒྲིག་འཛུགས་རྒྱ་གར་ནང་ཆགས་བསྡད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་དང་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ལ་ཆེ་མཐོང་དེ་གས་དེ་ད་གོང་དུ་ཁྱེད་རང་གསུངས་ནང་བཞིན་རེད། དེ་ཡིན་ན་ཡང་རྒྱ་གར་གཞུང་གིས་བོད་དོན་ཐོག་ལ་ཆབ་སྲིད་ཀྱི་ཐག་གཅོད་བྱེད་པའི་སྐབས་ལ་མཚམས་རེ་མཚམས་རེ་ག་རེ་ཟེར་དགོས་རེད། ཅིག་བསྟུན་མཁས་འདྲ་པོ་ཅིག་དང་དེ་འདྲས་བྱེད་པའི་བར་ད་དཔེར་ན་ཉེ་བའི་ཆར་ལ་ཡིན་ན་ད་ཅིག་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་གི་མཛད་འཆར་དེ་ཚོ་སྐབས་ལ་གང་ལྟར་གསར་འགྱུར་ནང་ལ་ཡ་ད་ཅིག་བོད་པ་ཚོ་ལ་ཡ་ཅིག་བློ་མ་བདེ་བའི་གནས་ཚུལ་མང་པོ་ཞིག་ཐོན་པ་རེད་བ། དེ་ཚོའི་གི་གནས་སྟངས་ཚོ་ཡོང་ཡ་དེ་ལ་ཡ་དཔེར་ན་ད་གཞུང་གིས་མི་མང་ལ་བསྟུན་གྱི་ཡོད་པས་ན་གཅིག་བྱས་ན་མི་མང་གི་རྒྱབ་སྐྱོར་ཡོད་པས་ན་དེ་ཚོ་སྒང་ལ་ཏན་ཏན་ཡིད་གཟབ་བྱེད་དགོས་ཆགས་ཀྱི་ཡོད་རེད་བ། དེ་འདྲའི་གི་གནས་སྟངས་ཡོང་བསྡད་དེ་རྒྱ་གར་གྱི་ཆབ་སྲིད་ག་སོ་ཐག་གཅོད་བྱེད་མཁན་ཚོས་ཀྱི་མི་མང་གི་བསམ་བློ་ལ་ཡ་ཞེ་པོ་ཅིག་མ་བསྟུན་པའི་གནས་སྟངས་ཅིག་གི་སྟེང་ནས་ཡོང་གི་ཡོད་རེད་པས། ཡང་མིན་ན་ཅིག་ཆབ་སྲིད་ལམ་ལུགས་དང་འགྲོ་སྟངས་ཀྱི་ཆ་ནས་རེད། ལགས། ད་ད་ལྟའི་ཉེ་ཆར་རྒྱ་གར་གཞུང་གི་ལངས་ཕྱོགས་དང་པོ་ཅིག་ཐེར་འདོན་བྱེད་ཡ་དང་གཞུག་ལ་ཡང་ཅིག་ཁུ་བསྡུ་བྱས་པ་ནང་བཞིན་རྣམ་པ་སྟོན་ཡ་བྱུང་གི་རེད་བ། ང་རང་བསམ་ཚུལ་ལ་ཡ་འདི་རྒྱ་གར་མི་མང་གི་བསམ་ཚུལ་ཤུགས་ཆེན་པོ་བྱུང་བྱས་ཅིག་ཐག་གཅོད་བྱེད་དགོས་ཅིག་རེད་བསམ་གྱི་མི་འདུག་ད་ལྟ་ཡིན་པ་ཡིན་ནའི་རྒྱ་གར་བྱིངས་མི་མང་གི་བསམ་ཚུལ་བོད་སྐོར་ལ་ཡ་བསམ་ཚུལ་ཤུགས་ཆེན་པོ་ཅིག་བཟོས་བཞག་པ་ཅིག་ཡོད་མ་རེད། ད་ལྟ་ཡིན་པ་ཡིན་ནའི་རྒྱ་གར་ནང་ལ་གོ་རྟོགས་སྤེལ་དགོས་ཡ་གི་ལས་རིམ་ཞེ་པོ་ཅིག་བྱེད་དགོས་ཡ་འདི་འདྲས་ཡོད་རེད། ད་རྒྱ་གར་ནང་ལ་ཡ་ད་ལྟའི་གནས་སྐབས་ལ་བོད་སྐོར་ལ་ཡ་འཛིན་པའི་སྲིད་བྱུས་ཟིན་གྱི་ཡོད་ན་གཅིག་ད་རྒྱ་གར་གྱི་མ་འོངས་ཕུགས་བསམ་རང་ལ་ཡ་དམིགས་བྱས་བོད་སྐོར་ལ་ཡ་འཛིན་པའི་སྲིད་བྱུས་ཡིན་པ་ཡིན་ནའི་རྒྱ་གར་རང་གི་ཁེ་ཕན་བྱས་ནས་མཁྲེགས་པོ་བྱས་ཟིན་ཡ་གཅིག་དང་། གཉིས་རྒྱ་གར་ནང་ལོགས་ལ་ཡ་ཤེས་ཡོན་པ་རྒྱ་གར་ནང་ལོགས་ལ་ཡ་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཡ་ཅིག་གི་ད་བོད་དོན་སྐོར་ལ་ཡ་གནས་ཚུལ་གང་ལ་གང་འཚམ་ཡོང་གི་ཡོད་པའི་གི་རྣམ་པ་འདི་གི་ཡོད་པ་སོང་ཙང་འདིའི་གི་ད་རྒྱ་གར་གི་སེམས་ཚོར་འདི་ངོས་ཟིན་པ་མ་གཏོགས་ཅིག་གི་རྒྱ་གར་ཅིག་གི་རྒྱལ་ཡོངས་ནང་ལ་ཡ་ཅིག་བོད་དོན་སྐོར་ལ་ད་ཞེ་པོ་ཅིག་གི་ལས་འགུལ་སྤེལ་བཞག་པ་རྒྱ་གར་མངོན་གསལ་དོད་པོ་བྱས་ནས་བོད་དོན་རྒྱབ་སྐྱོར་བྱས་ལས་འགུལ་བྱས་བཞག་པ་ཧ་ལམ་ཡོད་མ་རེད། དེ་མ་སོང་ཙང་ང་རའི་བསམ་ཚུལ་ལ་ཡ་ད་ལྟའི་ད་ཅིག་གི་རྒྱ་གར་གྱི་ཕུགས་བསམ་རང་བསམ་བློ་བཏང་བྱས་ཨ་ནི་ལངས་ཕྱོགས་འདི་འདྲ་ཅིག་ཟིན་པ་རེད་བསམ་གྱི་འདུག་ད་ཡིན་པས་ནས་ད་ལྟ་གནད་འགག་ཅིག་ངས་ཞུ་འདོད་ཅིག་ལ་ཡ་འདི་རེད་ཤག་ང་རའི་བསམ་ཚུལ་ལ་ཡ་ད་ལྟའི་རྒྱ་གར་གཞུང་གིས་ཨ་ནི་རྒྱ་མི་ལ་ཡ་བསྟུན་མཁས་ཆེད་དུ་ལག་པ་ཟིན་པ་འདི་ད་བོད་པའི་རྩ་དོན་འདི་ད་ལག་པ་ཟིན་ས་ཡོད་དེ་ངས་ཅིག་འདི་གི་ཐོག་ནས་ང་རའི་བསམ་ཚུལ་ལ་འདི་ངོས་ཟིན་པ་རེད་བསམ་གྱི་འདུག་ད་ལྟ་བར་དུ་མང་ཆེ་ཅིག་ད་བོད་པའི་གནས་ཚུལ་ཟིན་ད་རྒྱ་གར་དང་རྒྱ་མི་བར་ལ་ཡོང་གི་མ་རེད་བསམ་བསམ་གྱི་ཡིད་ཅིག་དང་ད་ལྟའི་དངོས་སུ་ལག་པ་ཟིན་བྱས་བེད་སྤྱོད་བཏང་གི་ཡོད་པ་འདི་རེད་བ། དཔེར་ན་དབྱིན་ཇིའི་ནང་ལོགས་ལ་ཡ་Using the Tibet card ལབ་ཡ་ཅིག་ཡོད་རེད། བྱས་ཙང་འདིའི་ཐོག་ནས་བརྩིས་པ་ཡིན་ན་ལག་པ་ཟིན་ས་ཡོད་དེ་ངས་ཅིག་དང་ རྒྱ་གར་ལ་བེད་སྤྱོད་ཡོད་དེ་ངེས་ཅིག་ངོས་ཟིན་པ་ཅིག་ང་ཚོས་བཏང་ནས་འདི་འདྲ་ཅིག་གི་ལྟ་དགོས་རེད་བསམ་གྱི་འདུག་ལགས། བྱས་ཙང་བསྟན་འཛིན་ལགས་ཀྱིས་ད་དཔེར་ན་ཅིག་བར་ལམ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་དེ་ཚོའི་ནང་ལ་ཡ་དཔེར་ན་ཅིག་གླེང་མོལ་གནང་ཡ་ལ་སོགས་པ་དེ་འདྲས་ཀྱི་ཆ་ཤས་མང་པོ་བཞེས་གནང་སོང་། ད་རྒྱ་གར་ནང་ལ་ཡ་དཔེར་ན་ད་གཟུགས་མཐོང་བརྙན་འཕྲིན་ལ་སོགས་པ་དང་གསར་འགྱུར་བརྒྱུད་ལམ་འདི་འདས་པའི་དུས་དང་ད་ལྟ་བསྡུར་ན་ཞེ་པོ་ཅིག་ཡར་རྒྱས་ཕྱིན་བསྡད་ཡོད་རེད། དེ་ཚོའི་ནང་ལ་ཡ་ད་བོད་པ་ཅིག་རྩོམ་པ་པོ་ཡིན་ནའི་རེད། གཞུང་གི་ད་ཅིག་གི་འགན་ཁུར་ཡོད་པའི་མི་སྣ་ཚོ་ཡིན་ནའི་རེད། ཚོ་མང་པོ་ཕེབས་ནས་ཨ་ནི་བོད་པའི་གནས་ཚུལ་འདི་གི་དེ་ངོ་སྤྲོད་དང་གསལ་བཤད་གནང་ཡས་ཀྱི་གོམ་པ་ཅིག་སྤོ་དགོས་ཡས་ཀྱི་དུས་ཚོད་ཤར་འདུག་དགོངས་ཀྱི་འདུག་དེ་དེ་འདྲའི་སྤོ་ཐུབ་ཡས་ཀྱི་གོ་སྐབས་ཅིག་ཡོད་པ་གཟིགས་ཀྱི་འདུག་གས། ད་གོ་སྐབས་ཏན་ཏན་ཡོད་རེད་བསམ་གྱི་འདུག་ད་ནི་སྔོན་ནས་ཞུས་པ་ནང་བཞིན་སྒྱུ་རྩལ་བ་བརྒྱུད་ནས་ལས་ཀ་མང་པོ་བྱས་འདུག་བྱེད་དགོས་ཡ། ད་ང་རས་འདི་འདྲ་ཞིག་བསམ་གྱི་འདུག་ད་བོད་པའི་སྤྱི་ཚོགས་ནང་ད་ད་ལྟ་སོ་སོའི་ངོས་ནས་ད་ཅིག་སྐོར་ར་ཞིག་བརྒྱབ་བྱས་བོད་དོན་དྲིལ་བསྒྲགས་ལས་འགུལ་བྱེད་ཀྱི་ཡོད་རེད་དེ། ང་རའི་བསམ་ཚུལ་ལ་ང་རང་ཚོ་ནང་ལོགས་ནས་ད་ད་ལྟ་MA སློབ་སྦྱོང་རིམ་པ་འདི་འདྲ་ཞིག་ཡོད་རེད་བ། འདི་འདྲ་ཐོན་པ་མང་ཐག་ཆོད་ཡོད་རེད། ཁོ་རང་ཚོ་ལ་ཡ་བོད་པའི་གནས་ཚུལ། རྒྱ་གར་གྱི་ཆབ་སྲིད་ལ་དཔག་པའི་གནས་ཚུལ་འགྲེལ་བརྗོད་བྱེད་སྟངས་འདྲ་བོ་ཅིག་གཞི་རྩའི་ཟབ་སྦྱོང་འདྲ་བོ་ཅིག་སྤྲད། ཨ་ནི་པར་དང་གློག་བརྙན་དང་འདི་འདྲའི་མཉམ་དུ་བསྐུར་བྱས། རྒྱ་གར་རྒྱལ་ཡོངས་ལ་ཡ་ཚོད་ལྟ་འདྲ་བོ་བྱས་བྱས་ང་ཚོ་མི་20་ཙམ་ཅིག་MA ཐོན་པ་བྱས། ཨ་ནི་ཧིན་དི་དང་ཨིན་ཇིའི་སྐད་ཐོག་ནས་བོད་པའི་གནས་ཚུལ་གསལ་པོ་བྱས་བྱས་ཤེས་ཐུབ་མཁན། འགྲེལ་བཤད་རྒྱབ་ཐུབ་མཁན་འདི་འདྲའི་ཅིག་ད་རྒྱ་གར་རྒྱལ་ཡོངས་ལ་ཡང་མཐོ་རིམ་སློབ་གྲྭ་མང་པོ་ཅིག་ལ་ཡང་གོ་སྐབས་བསྩལ་བྱས་འདི་འདྲའི་ཞིག་བཏང་པ་ཡིན་ན་ག་ཚོད་ནུས་པ་ཐོན་གྱི་ཡིན་ན་འདི་འདྲའི་ལྟ་ཚུལ་ཅིག་ཏན་ཏན་བྱེད་དགོས་རེད་བསམ་གྱི་འདུག་ར། ད་འདི་མཐོ་རིམ་སློབ་གྲྭ་གཅིག་གིས་བྱེད་ཀྱི་ཡོད་ནའི་རེད། ཡང་ན་བཙན་བྱོལ་གཞུང་གིས་གནང་གི་ཡོད་ནའི་རེད། ཡང་གཞུང་འབྲེལ་མིན་པའི་ཚོགས་པ་གཅིག་གིས་གནང་གི་ཡོད་ནའི་རེད། འདི་འདྲའི་ཅིག་བྱས་པ་ཡིན་ན། ཨ་ཕ་ནི་འདི་འདྲའི་20་ཞིག་བཏང་གཞུག་ལ་དངོས་གནས་ཡག་པོ་ཡོང་གི་ན་བོད་པའི་ཕྲུ་གུ་འདི་འདྲའི་50་ཙམ་ཅིག་གིས་ད་འདི་འདྲའི་བོད་པའི་གནས་ཚུལ་འགྲེལ་བཤད་རྒྱག་ཡ་རང་གི་ཐོག་ནས་ཨ་ནི་མཐོ་རིམ་སློབ་གྲྭ་མང་པོ་ཅིག་ལ་གོ་སྐབས་བསྩལ་བྱས་ཨ་ནི་པར་དང་བརྙན་པར་དང་གློག་བརྙན་འདི་འདྲའི་ཕར་བསྐུར་བྱས་ཨ་ནི་གཏམ་བཤད་ཅིག་ངོས་ནས་ཕྱིན་པ་ཡིན་ན་གོ་སྐབས་མང་པོ་ཅིག་ཡོང་གི་རེད་བསམ་གྱི་འདུག་འདི་མ་ཟད་ད་རྒྱ་གར་རྒྱལ་ཡོངས་ནང་ལ་དེང་སང་གློག་བརྙན་དང་ཨ་ནི་རྩོམ་གྱི་དུས་སྟོན་མང་པོ་ཚུགས་ཀྱི་ཡོད་རེད། Film Festival དང་Literature Festival དེ་འདྲའི་མང་པོ་ཚུགས་ཀྱི་འདུག་བ། དེ་ཚོའི་ནང་ལ་ཏན་ཏན་གོ་སྐབས་ལེན་བྱས་ཆ་ཤས་ལེན་བྱས་བསམ་རེ་དྲི་བ་ཅིག་བཀོད་ཡས་མེད་ནའི་འདི་འདྲའི་ཕྱིན་བྱས་གང་ལ་འདི་ནང་ལོགས་ལ་ཡ་རྒྱ་གར་ནང་ལོགས་ལ་རྒྱ་གར་གྱི་ད་བསམ་བློ་ཆབ་སྲིད་ཀྱི་ད་སྲིད་བྱུས་བཟོ་མཁན་མང་ཆེ་ཅིག་གིས་ཨ་ནི་གློག་བརྙན་དུས་སྟོན་དང་རྩོམ་གྱི་དུས་སྟོན་ནང་ལ་ཡ་ཕེབས་ཀྱི་འདུག་འདིའི་ངོས་ནས་ཨ་ནི་བྱིངས་མི་མང་གི་བསམ་བློ་ག་འདྲས་རེད་ཤག་བསམ་ཡས་ཀྱི་འདི་འདྲས་ཡོང་ཐུབ་ཀྱི་འདུག་འདི་འདྲའི་ནང་ལ་ཡ་ང་བོད་པ་ཡིན། སྐྱབས་བཅོལ་ཡིན། ཨ་ནི་ང་ཚོའི་གནས་སྟངས་འདི་འདྲས་ཅིག་རྒྱལ་བ་རིན་པོ་ཆེའི་གནས་སྟངས་བོད་ནང་ལ་ཡ་གནས་སྟངས་དངོས་གནས་ཁོ་རང་ཛ་དྲག་པོ་འདི་འདྲས་ཅིག་འགྲོ་གི་ཡོད་རེད་ཟེར་བྱས་སྐད་ཆ་བཤད་ཐུབ་མཁན་འདི་འདྲས་མང་པོ་ཅིག་འགྲོ་དགོས་འདུག་བསམ་གྱི་འདུག་ལགས། དེ་ནས་མཐའ་མ་དེ་ལ་ཡ་བསྟན་འཛིན་ལགས། ད་ཁྱེད་རང་འདས་པའི་ཉམས་མྱོང་དེ་ཐོག་ནས་ད་མ་འོངས་པ་ལ་ཡ་ད་ལས་འཆར་གསར་པ་རེད། བསམ་བློ་གསར་པ་དེ་ག་རེ་བཏང་གནང་གི་ཡོད་ན་ཅིག་སྙིང་བསྡུས་གསུངས་པ་ཡིན་ན། ལགས། སྤྱིར་བཏང་ང་ད་ལྟ་ང་རའི་ངོས་ནས་ད་དེབ་འདི་འདྲས་ཅིག་ཡོད་རེད། སྐོར་ར་ལབ་དེབ་འདི་འདྲས་ཅིག་འདི་འདྲས་ད་དེབ་ཀྲབ་ཀྲབ་ཅིག་རེད། འདི་རྡ་རམ་ས་ལ་ལ་ཡ་ད་གོང་ཁེ་པོ་བྱས་བྱས་པར་བརྒྱབ། ཨ་ནི་མཉམ་དུ་ང་རའི་མཉམ་དུ་འདི་འདྲས་200 300་ཞིག་མཉམ་དུ་ཁྱེར་བྱས་ནི་འདི་བཙོང་གི་བཙོང་གི་བཙོང་གི་བྱས་འདིའི་གི་དངུལ་འདི་གི་ཨ་ནི་ལམ་གྲོན་བྱས་ནི། ཨ་ནི་སྐོར་ར་མང་པོ་རྒྱབ་ཐུབ་ཀྱི་འདུག་དེ་འདྲའི་སྐོར་ར་རྒྱབ་པའི་སྐབས་ལ་ཡ་ད་སྤྱི་སྤྱོད་རླངས་འཁོར་ནང་ལ་འགྲོ་གི་ཡོད་རེད། ཨ་ནི་མེ་འཁོར་ནང་ལ་འགྲོ་གི་ཡོད་རེད། མཚམས་རེ་ད་ཅིག་གི་མི་གྲོགས་པོ་འདི་འདྲའི་གི་ནང་ལ་ཡ་བསྡད། ཁོ་རང་ཚོ་ཁ་ལག་ག་རེ་ཟ་ནས་འདུག་ཅིག་སྐོར་ར་རྒྱབ་ཡོད། ད་འདི་མ་འོངས་པ་ད་དུང་མུ་མཐུད་བྱས་གང་མང་མང་བྱེད་ཐུབ་པའི་གི་འབད་བརྩོན་ཞུ་ཡ་ཡིན། ལགས་ལགས་སེ། ཅིག་བོད་དོན་ལས་འགུལ་བ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་དེ་རིང་ང་ཚོའི་ལས་རིམ་ལ་ཕེབས། ཨ་ནི་ཁྱེད་རང་གི་ལས་འཆར་བྱས་པའི་སྐོར་ལ་ཡ་ངོ་སྤྲོད་ཀྱི་འདུག་ཅེས་གླེང་མོལ་གནང་བ་འདི་ལ་ཡ་ངས་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ཐུགས་རྗེ་གནང་། ལགས་ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས། དེ་ནས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་བྱང་ཨ་རི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ལ་ཡ་སྐུ་ཚབ་དོན་གཅོད་ཁང་གི་ལས་བྱ་དང་འབྲེལ་བའི་གནད་དོན་མང་པོ་ཅིག་སྐོར་ལ་ཡ་བཅར་འདྲི་ཞུ་རྒྱུ་ཡིན་པས་རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་དང་ཆབས་ཅིག་དེ་རིང་ང་ཚོའི་ལས་རིམ་དེ་ཞུ་མཚམས་བཞག་རྣམ་པ་ཚོ་ང་ཚོའི་ལས་རིམ་གསན་པ་ལ་ཨ་རི་རླུང་འཕྲིན་ཁང་གི་ནང་ཡོད་པ་ཚང་མས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་ལས་རིམ་དེ་ཞུ་མཚམས་བཞག་གི། ཐུགས་རྗེ་གནང་། ལས་རིམ་རྗེས་མ་མཇལ་ཡོང་། གཟིམ་འཇག་གནང་གོ།